རྣམ་པ་ལྷན་རྒྱས་དུས་གསུམ་བདེ་ལེགས་ཞུ་ཡ་ཡིན། ད་ངེད་ཀྱི་བསྡད་ས་དེ་སླེབས་སོང་། སྐྱིད་པོ་ཞེ་པོ་ཅིག་བྱས་རོ། ཨ་ནི་ད་ཉི་མ་ཐིབས་ན་ཡང་ཏོག་ཙམ་རླུང་བུ་གྲང་མོ་འདུག་ད་ངེད་ཀྱི་འདུག་སེ་བྱས་ནས་ད་ག་ལབ་དགོས་རེད། ཕན་ཐོགས་བྱུང་ན་རང་བསམ་བྱས་ནས་ངས་འདུག་སེ་བྱས་ནས་བརྙན་ཐུང་འདི་འདྲ་ཅིག་བཟོ་གི་ཡོད། ད་འདི་ག་རེ། ད་མི་མང་པོ་ཅིག་དེ་ནས་མར་སོ་སོའི་གི་སྤུན་ཀྱག་ད་ག་རེ་ཡིན་ནའི་རེད། འདུག་སེ་བྱས་ནས་གུང་སེང་ལེན་ཡག་དེ་ནས་ཡང་གུང་སེང་ལེན་མཁན་ནོ། ཨ་ནི་ད་ག་འདྲས་བྱེད་དགོས་རེད་སྐད་ཆ་བསམ་བློ་འདི་འཁོར་གི་འདུག་མཚམས་མཚམས་སོ་སོ་ཉམས་མྱོང་དེ་མེད་ན། ཨ་ནི་ད་ང་ཚོ་འདྲ་པོ་དེ་འདྲ་ཡིན་ན་ད། ད་ལྟ་ཉེ་ཆར་རང་ལ་དེ་ད་ཚང་མས་མཁྱེན་གསལ་རེད། ངེད་ཀྱི་ཅོ་ཅོ་བུ་མོ་དེ་ལ་འདུག་སེ་བྱས་ནས་གུང་སེང་སླེབས་རེད། ཨ་ནི་དེ་གི་ད་ད་ལྟ་གསར་ཤོས་འདྲ་པོ་ཅིག་ཨབ་ཌེ་ཊི་ལབ་དགོས་རེད་ད། ང་ཚོ་ག་འདྲས་བྱེད་ཀྱི་ཡོད་མེད་ཅོར་བ། ངས་འདི་ཐུང་ཐུང་ཞིག་དེ་ཞུ་ན་བསམ་སོང་ཟེར་བ། ང་ལམ་སང་འགོ་བཙུགས་ཀྱི་ཡིན། བུ་གཅིག་སྐད་སྙན་དྲགས། ཨ་ནི་འདི་ད་ངེད་ཀྱི་དེ་ཚོའི་གི་ནང་ལ་ཡང་ཚིག་དེ་སྐད་ཆ་དེ་ཚོ་མར་བཤད་དུས་འཇར་མན་གྱི་སྐད་དེ་འདྲ་ཏོག་ཙམ་ཅིག་ལབ་ཀྱི་རེད་བ། དེ་ལ་དགོངས་འགལ་མེད་པ་ཞུ་རྒྱུ་ཡིན། གང་ཡིན་ཟེར་ན་ད་དེ་སུད་སི་ནས་མར་ད་དེ་སྙན་ཞུ་ད་ཡིག་ཆ་དེ་ཚོ་མར་བཏང་དགོས་རེད་བ། ཨ་ནི་ཡང་དེ་དེ་ངའི་མི་གི་ལས་ཁུངས་ལ་འགྲོ་དགོས་རེད་བ། དེ་གཞི་བཟུང་ད་འདུག་སེ་བྱས་ནས་མར་འཇར་མན་སྐད་དེ་འདྲ་ནང་ཏོག་ཙམ་ཏོག་ཙམ་ཐོན་གྱི་རེད། ད་ང་ཚོ་འདྲ་པོ་དེ་འདྲ་ཡིན་ན་ང་རང་གི་ད་འགོ་བཙུགས་སྟངས་འདྲ་པོ་ཅོར་བ། དང་ཤོས་ག་འདྲས་འགོ་བཙུགས་རེད་ལབ་ན། ད་ང་རང་ད་ཡང་ངས་འདི་ཏག་ཏག་རེད་འདི་ནོར་རེད་ལབ་ཡ་ཡོད་མ་རེད་བ། མི་ཁ་ཤས་ཡང་དེ་འདྲས་བྱེད་ཡོད་ཀྱི་མ་རེད། མ་འདྲ་བྱེད་ཡོད་ཀྱི་རེད་བ། པྲོ་སེ་སི། ང་ཚོའི་སོ་སོའི་གི་ད་བརྒྱུད་རིམ་ཅིག་ཡོད་རེད་བ། པྲོ་སེ་སི་དེ་ག་འདྲས་འགྲོ་རེད་ལབ་ན། ཨ་ནི་འདི་ངས་འདུག་སེ་བྱས་ནས་མར་ཞུ་ཡ་ཡིན་རེད་བ། དང་ཤོས་དེ་ག་འདྲས་འགོ་བཙུགས་རེད་ཞུ་ན། ད་ཟླ་བ་གསུམ་གྱི་གླ་ཆའི་ཤོག་གུ། ད་ལྟ་letzten drei Monatslohnauszug ལབ་འདུག་ཨ། ད་སྤྱི་ཟླ་4པ་དེ་གི་མ་རྩིས་བྱས་ནས་སྤྱི་ཟླ་3པ་2པ་དང་པོ་དཔེ་བཞག་ན། ད་ད་ལྟ་ང་ལམ་སང་མར་དེ་ནས་མར་ཡི་གེ་བཏང་ཡ་ཡིན་ན་རེད་བ། ཟླ་བ་འདི་ནང་ལ་ཟླ་བ་གསུམ་གྱི་གླ་ཆའི་ཤོག་གུ་ཡི་གེ་དེ་དགོས་རེད། དང་པོ་རེད་བ། དེ་བྱས་ཨ་ནི། དེ་ནས་ག་རེ་དགོས་རེད་ལབ་ན། Arbeitsbestätigung ལབ་ན་ད་ལྟ་འདི་ད་སོ་སོ་ད་ས་ཆ་ག་བ་ལ་ལས་ཀ་བྱེད་ཀྱི་ཡོད་ནའི་འོ་འདི་ནས་ནི་ད་ཡི་གེ་ཅིག་མི་འདི་དེ་ལ་ལོ་འདི་ནས་འགོ་བཙུགས་ནས་དེ་ལ་ད་ད་ལྟ་ལས་ཀ་བྱེད་ཀྱི་ཡོད་རེད་ལབ་ནས་ཡི་གེ་ཅིག་དགོས་རེད་ར། འདི་བྱུང་ན་ཨིན་ཇི་སྐད་སྒང་ལ་ཡོད་ན་ཡག་པོ་འདུག་འཇར་མན་ཡོད་ན་ཁྱད་པར་ད་མི་འདུག་ར། ང་ཚོ་སྔོན་མ་ཨིན་ཇི་སྐད་སྒང་ལ་དགོས་ལབ་ནི་ཨིན་ཇི་སྐད་སྒང་ལ་རག་མྱོང་། ད་ལྟ་ཁ་སང་ཤོག་གུ་འདི་ཁ་ཅིག་འཇར་མན་སྐད་སྒང་ལ་རེད་ཤག་ཨོ་འདི་རེད། དེ་ནས་ག་རེ་དགོས་རེད་ལབ་ན། ཨའི་ཌི་ཀོ་པི་རེད་བ། སོ་སོའི་གི་ད་ལྟ་ལག་འཁྱེར་གྱི་ད་ལྟ་ཨོ་འདི་ཀོ་པི་བྱས། དེ་ཉིད་དེ་ཤོག་གུ་དེ་ཚོ་ཏོག་ཙམ་བང་རིམ་ཏག་ཏག་འགྲོ་གི་ཡོད་མེད་ལྟ་ལྟ་བྱེད་དགོས་ར། ཨའི་ཌི་ཀོ་པི་ལབ་སོང་། དེ་ནས་ག་རེ་དགོས་རེད་ལབ་ན། ད་Einladungsschreiben ལབ་བྱས་ནས་ཅིག invitation letter ད་ང་ཚོའི་ངོས་ནས་ར་མར་ངེད་ཀྱི་སོ་སོའི་མིང་བྱས། ད་སུས་ཀྱི་འགན་འཁྱེར་ནས་ལེན་གྱི་ཡོད་མེད་ཆོག་ར། འོ་འདིའི་མིང་། ཨ་ནི་ང་མིང་འདི། སྐྱེས་ཚེས་འདི། ཨ་ནི་འདུག་སེ་བྱས་ནས་ང་ཨ་ནི་ད་དེ་ད་སོ་སོའི་སྒྲུང་འདྲ་ཐུང་ཐུང་ཅིག་བྲིས། ཨ་ནི་མི་འདི་དང་འདི། ད་སོ་སོའི་གི་འབྲེལ་བ་ག་རེ་ཡོད་རེད། མི་འདི་མཉམ་དུ་སྤུན་ཀྱག་ཡིན་ན་སྤུན་ཀྱག་ད་ཅིག་ཡོད་ར། འོ་དེ་འདྲས་ཀྱི་དེ། ངེད་ཀྱི་སྤུན་ཀྱག་འདི་མི་འདི་གི་མིང་འདི་ཆ་ཚང་ཅིག་འདུག་སེ་བྱས་ནས་མར་བྲིས་ར། འདུག་སེ་བྱས་ནས་ད་ཡི་གེ་ཅིག་མར་བྲིས། ཨ་ནི་འདི་བ་དེ་སོ་སོ་སའི་རྒྱབ་ར། དེ་བྱས་ཚར་བ། ཨ་ནི་དེ་ནས་ཡི་གེ་གཅིག་ག་རེ་དགོས་རེད་ལབ་ན། སི་པོན་སར་ཤིབ་ཀྱི་ཕོམ་ཤོག་ཅིག་ཡོད་རེད་བ། དེ་ད་ཚེ་སྔོན་མ་གི་ཤོག་གུ་དེ་འདྲ་རེད་ཡིན་རྒྱུ་ད། ང་ཚོ་ད་དེ་དགོས་ཡོད་མེད་ཧ་གོ་མེད། ང་ཚོ་དེ་རང་རྒྱག་གི་ཡོད་རེད་བ། ཤོག་གུ་དེ་འདྲས་ཅིག་ཡོད་རེད། སྟོང་པ་ཅིག་ང་ལ་ཨེ་འདྲས་ཅིག་ཡོད་རེད་བ། འོ་འདི་འདི་ད་རྒྱག་ཡ་ལས་སླ་པོ་འདྲ་བོ་ཅིག་ཡོད་རེད། ད་སོ་སོའི་sponsor's name ལབ་ནས་མར་བྲིས་རེད་བ། ཁ་བྱང་བྲིས། དེ་ནས་སོ་སོའི་གི་ད་sponsor's profession སོ་སོའི་ལས་ཀ་ག་རེ་ཡིན་མིན་དེ་བྲིས་རེད་བ། དེ་ནས་ག་ལ་རེད་ལབ་ན་སོ་སོའི་གི་ད་financial standing ལབ་ནས་རེད། ད་ག་འདྲས་ལབ་ནས་རེད། ད་30000ད་བྲིས་ན་འགྲིག་གི་རེད། དེ་ལ་ར་ང་འདྲ་པོ་དེ་འདྲས་རྟག་པར་20000དེ་བྲིས་བཞག་གི་ཡོད་ར། ང་དེ་ཨ་ནི་ད་དཔེ་བཞག་ན་Kantonal Bank ལ་ཨ་ནི་20000ཡོད་ལབ་ཡ་འདྲ་པོ་དེ་འདྲས་མི་འདུག་ཨེ་འདྲས་བྲིས་ན་འགྲིག་གི་རེད། ཡང་འདི་ཏག་ཏག་འདི་རེད། འདི་ལས་མང་ང་བྲིས་དགོས་རེད། ཉུང་ང་བྲིས་ལབ་ཡ་མི་འདུག་ར། ང་རང་ད་ལྟ་བར་དུ་རྟག་པར་20000ད་ག་སེ་བྲིས་བཞག་གི་ཡོད། ཨ་ནི་འདི་བྲིས་ཚར་བ། ཨ་ནི་འདི་བ་དེ་ལ་སོ་སོ་ད་property ཁང་པ་ཡོད་ན་ད་དེ་འདྲ་ཡོད་ར། དེ་ཡོད་ན་ཡོད་ར་བྲིས། དེ་མེད་ན་དེ་ལ་ཨ་ནི་སྟོང་པ་བཞག་ན་འགྲིག་གི་ར། དེ་ནས་ནམ་བར་ད་ལྟ་བ་དེ་ནས་མར་འགྲོ་དུས་ཙམ་པ་ལ་ནི་སོ་སོའི་གི་ད་ སོ་སོའི་པ་སི་པོར་དེ་ཉི་མ་ག་དུས་བཟོས་རེད། ས་ཆ་ག་པར་བཟོས་རེད། འོ་འདི་ཚོ་མར་བྲིས། པ་སི་པོར་ནམ་བར་བྲིས་རེད་བ། འདི་བ་དེ་ལ་ག་རེ་བྲིས་ཡ་རེད་ལབ་ན། སོ་སོའི་གི་ད་མི་ནི་ཡ་མི་ག་ཚོད་ཡར་ལེན་ཡ་རེད། མི་གཅིག་ལེན་ཡ་རེད། གཉིས་ལེན་ཡ་རེད། གསུམ་ལེན་ཡ་རེད། ག་ཡོད་མ་རེད། དེ་གསུམ་ཡིན་ན་གསུམ། གཅིག་ཡིན་ན་གཅིག་གི་མིང་བྲིས་རེད་བ། གསུམ་ཡིན་ན་བང་རིམ་བྱིན་འདུག་མི་དེ་མིང་། ཁ་བྱང་། ལོ་ག་ཚོད་རེད། ཨ་ནི་མི་དེ་མཉམ་དུ་ཁྱེད་རང་འབྲེལ་བ་ག་རེ་ཡོད་རེད་རེད་བ། སྤུན་ཀྱག་བུ་མོ་ཡིན་ན་སྤུན་ཀྱག་བུ་མོ་ནི་སི་བྲིས་རེད་བ། འོ་དེ་རེད། ཨ་ནི་འདི་བ་དེ་ལ་སོ་སོའི་མིང་བྲིས། ཨ་ནི་དེ་ལ་འདུག་སེ་བྱས་སའིན་རྒྱབ། ཤོག་གུ་འདི་འཁྱེར་ནས། ད་ངས་ཤོག་གུ་བང་རིམ་ལ་སྐྱོག་གི་ཤོག་གུ་འབྱོར་བ། འོ་འདི་གི་མཉམ་དུ་ལ་ད་ཤོག་གུ་རྒྱང་སྐྱོག་འདི་ཡོད་རེད་བ། འདི་འཁྱེར། ཨ་ནི་ཐེངས་མ་དང་པོ་དེ་ལ་ད་ལྟ་སོ་སོའི་གི་ད་ང་ཚོ་འདྲ་པོ་ཡིན་ན་ས་ཆ་ད་རི་ཀོན་ལ་བསྡད་དགོས་རེད་བ། ཨ་ནི་གེ་མན་དེ་ཚལ་གྱི་ལས་ཁུངས་ལ་འགྲོ་དགོས་རེད་བ། ད་ང་བསྡད་ས་དེ་དེ་ཡིན་དུས། དེ་ལ་འགྲོ་དུས་ད་ལྟ་ངས་ད་ལྟ་ཤོག་གུ་ད་ལྟ་གླ་ཆའི་ཤོག་གུ་དེ་ཚོ་ལ་སྐྱོག་ཤོག་གུ་དེ་ཚང་མ་འཁྱེར། རྒྱང་སྐྱོག་དེ་འཁྱེར། ཨ་ནི་སོ་སོ་ད་ག་དུས་ཡིན་ནའི་ཨའི་ཌི་དེ་ད་མཉམ་དུ་འཁྱེར་ཡ་ཡིན་པ་རེད་བ། དེ་འཁྱེར། འདུག་སེ་བྱས་ནས་ཕ་གིའི་ལས་ཁུངས་དེ་ལ་དམིགས་བསལ་དུས་ཚོད་ད་བཟོ་དགོས་མི་འདུག་ཡང་ང་ཚོའི་ལས་ཁུངས་འདི་ད་ཆེན་པོ་ཞེ་དྲག་ཡོད་མ་རེད། དམིགས་བསལ་དུས་ཚོད་ཞེ་དྲག་དུས་ཚོད་བཟོས་ཡོད་མ་རེད། ཨེ་འདྲ་ཤར་རྒྱག་འགྲོ་རེད། འགྲོ་དུས་ཙམ་པ་ནས་ཨ་ནི་དང་ཤོས་འདི་ག་པར་འགྲོ་རེད་ལབ་ན། ད་ལྟ་གེ་མན་དེ་གི་ད་ལྟ་ཨེམ་ཧྥང་བ་དེ་ལ་ལབ་ན། ང་དེ་ལ་ཨ་ནི་བེ་ཏྲ་པུང་སི་ཨམ་དེ་ལ་འགྲོ་དགོས་འདུག་ལབ་ན། ཁོང་ཚོས་ལབ་ཀྱི་རེད་བ། ཐོག་ཁ་ལ་རྒྱུག་དེ་ལ་རྒྱུག་ལབ་ཀྱི་རེད་བ། ང་ཚོའི་རྩིས་གཞི་འདྲ་པོ་དེ་ན་སྒང་ལ་འགྲོ་དགོས་ཤག་ཐོག་ཁ་ལ་རེད་བ། དེང་སང་ཏིས་ད་ཁོང་ཚོ་འགྱུར་བ་འདྲ་པོ་ཞིག་བཏང་། གསར་པ་འདྲ་པོ་བཟོས་ཤག་སྒོ་ཏག་ཏག་འདྲ་པོ་བཏང་བྱས་ཏིས་སྒུག་གི་འདུག་རེད་བ། ཨ་ནི་བེ་ཏྲ་པུང་སི་ཨམ་དེ་ལ་འགྲོ་དུས་གནམ་གྲུ་ཡར་ཡོད་འགྲོ་གི་འདུག་སྐད་གོ་གི་ཡོད་པའི་རེ་བ་ཡོད་རེད་བ། བེ་ཏྲ་པུང་སི་ཨམ་དེ་གི་དེ་ལ་ག་རེ་ལབ་ན། ད་སོ་སོ་བུ་ལོན་དེ་འདྲ་བཅད་མེད་པའི་གི་ད་ཡི་གེ་ཅིག་དགོས་འདུག་རེད་བ། འོ་འདི་ཁོང་ཚོས་གི་ད་ཁྱེད་རང་ལ་དེ་དགོས་ལབ་ན། ཨ་ནི་སྒོར་མོ་ག་ཚོད་གནས་ཀྱི་འདུག་ལབ་ན། སྒོར་མོ་17་གནས་ཀྱི་རེད། ང་ཚོ་ལ་17་གནས་སོང་ད་ལྟ་རེད་བ། ཡང་དེ་ཕར་སེལ་གྱི་འདུག་རེད་བ། 17་གནས་སོང་། ཨ་ནི་འདི་ཚར་བ། ཤོག་གུ་འདི་འཁྱེར། ཨ་ནི་ཡང་ཁང་པ་གེ་མན་དེ་ང་ཚོའི་རྩིས་གཞི་འདྲ་པོ་ཡིན་ན། ད་ལྟ་ཐོག་བརྩེགས་སྒང་དེ་རང་རང་ལ་ཁང་པ་ལོགས་ཀ་ཅིག་ནང་ལ། ཡིག་ཚང་ལོགས་ཀ་ཞིག་ནང་ལ་འདི་དགོས་རེད། ད་བེ་གློ་ཨི་པི་ཀུང་ལབ་ཡ་ཅིག་བེ་གློ་ཨི་པི་ཀུང་ལབ་ཡ་འདི་དེ་འདྲ་རེད་ཤག་ད་དཔེ་བཤད་ན། ང་ཚོ་འདི་ཕམ་ཤོག་རྒྱང་སྐྱོག་བྱོས་ར། འདི་འཁྱེར་འགྲོ་ར། ཨ་ནི་འདི་འཁྱེར། ཨ་ནི་འདི་ཕ་གིའི་ལས་ཁུངས་དེ་ལ་ང་འདུག་སེ་བྱས་ནས་ཨ་ནི་ཡི་གེ་འདི་ལ་རྒྱབ་གཉེར་ད་བེ་གློ་ཨི་པི་ཀུང་ཅིག་དགོས་འདུག་ལབ་ར། ཨ་ནི་ཁོང་ཚོས་ཀྱི་ཁྱེད་རང་སོ་སོ་དོ་བདག་སོ་སོའི་ཨའི་ཌི་དགོས་རེད་ཤག་ར། ཨ་ནི་དེ་ལས་ང་ཚོ་དུས་ཚོད་བཟོས་མེད་འདི་འགྲོ་ཤག་ར། ལམ་སང་ཁོ་རང་གིས་མཚམས་མཚམས་ཁོང་ཚོས་འདི་ལབ་ཀྱི་འདུག་ད་ད་རིང་འདི་དུས་ཚོད་འདི་འགྲིག་གི་མ་རེད། སང་ཉིན་ཤོག་འདི་ལབ་སྲིད་ཀྱི་རེད་ར། ཨ་ནི་ཁྱད་པར་ཡོད་མ་རེད། ཁོ་སང་ཉིན་འདི་འགྲོ་བ་ཡིན་ན་གང་ཅི་ཡི་གེ་འདི་བཟོ་ཡ་ལ་མགྱོགས་པོ་ཚར་གྱི་འདུག་ཡི་གེ་ག་འདྲས་བྱོས་རེད་ལབ་ན། ཡི་གེ་འདི་ཐུང་ཐུང་ཆེན་མོ་ཞིག་བྲིས་ཡོད་མ་རེད། ཚིག་ཁ་ཤས་ཅིག་ད་ཡི་གེ་འདི་འདྲ་ང་ཚོས་འདི་རྒྱང་སྐྱོག་ཡི་གེ་བྱོས་ར། ཡི་གེ་འདི་ལ་ཁོང་ཚོས་ཀྱིས་འདི་བརྟག་དཔྱད་བྱས་ནས་མི་ལྟ་ནི། མི་འདི་ཨ་ནི་ས་གནས་ད་ལྟ་རི་ཀོན་གེ་མན་དེ་བསྡད་མཁན་རེད། ཨ་ནི་ཡི་གེ་འདི་གིས་ད་ག་ལབ་དགོས་རེད། བེ་གློ་ཨི་པི་ཀུང་ལབ་ན་ད་ཡིད་ཆེས་འདྲ་པོ་ལབ་དགོས་རེད། ཡི་གེ་འདི་རྒྱབ་གཉེར་འདྲ་པོ་ཅིག་རེད་ཤག་འདི་རེད་ལབ་ན་ད་ཅིག་ད་ང་ཏག་ཏག་ལབ་ཐུབ་མི་འདུག་ར། ཁྱེད་རང་ཚོ་འདི་ལབ་ཐུབ་ཡོད་ན་ཕར་ལ་བྲིས་རོགས་ཞུ། ད་ངས་གོ་བ་ཨེ་འདྲ་ཞིག་གོ་གི་འདུག་བེ་གློ་ཨི་པི་ཀུང་ལབ་ན་ད་ཡི་གེ་འདི་ད་ཏག་ཏག་རེད་ལབ་ཡ་ཆེ་མི་འདུག་གཞན་ཡི་གེ་འདི་འདྲ་ཅིག་སུ་ཡིན་ནའི་བྲིས་ནས་བཏང་གི་རེད་བ། ཨ་ནི་འདི་ཁོང་ཚོས་རྒྱབ་གཉེར་འདྲ་པོ་ཅིག་བ་འདི་སི་ཊེམ་ཅིག་སྤྲད་ཀྱི་རེད། ཡི་གེ་ཐུང་ཐུང་ཅིག་བྲིས་ནི་རེད་བ། ཡི་གེ་འདི་ལ་ག་རེ་ལབ་ཡོད་རེད། བྱིའུ་སྐད་སྙན་པ་ལ། ཡི་གེ་འདི་ལ་ག་རེ་ལབ་ཡོད་རེད་ལབ་ན། ཡི་གེ་འདི་འདྲས་བྱོས་ར། ཆུང་ཆུང་བྱོས་ར། ཡི་གེ་འདི་འདྲས་ཚིག་དེ་སུ་མ་ཤོད་མ་རེད། Amtliche Beglaubigung ལབ་ར། Die Echtheit der vorstehenden, von uns anerkannten Unterschrift von ཨ་ནི་ཧེར་ཐ་མུལ་ལར་གང་ཡིན་ནའི་མི་དེ་མིང་། ཨ་ནི་མི་དེ་སྐྱེས་ཚེས། Gemeinde Zell Zürich ར། Nach eigenen Angaben ཨ་ནི་བསྡད་ས། མི་དེ་གི་དེ་བསྡད་ས་དེ་ས་ཆ་དེ་ལ་རེད། Welcher sich durch Identitätskarte ausweist ལབ་ར། དེ་རེད་ཤག་ད་འདི་རེད་ལབ་ནི། Amtliche Beglaubigung ཨ་ནི་ཁོང་ཚོས་ཐེལ་ཙེ་ཞིག་སྤྲད། འོ་འདི་རེད་ར། ད་ཧབ་ཏེ་རྒྱལ་ཞིག་དེ་མེ་ཏོག་སེར་པོ་དེ་གི་དེ་ཡ་ཡོད་དེ་བྱེད་རེད་ད་ཨེ་ལར་ཇི། ཨོ་བེ་གློ་ཨི་པི་ཀུང་དེ་ལ་སྒོར་མོ་20་གནས་རེད། ར། ཨ་ནི་གཅིག་ག་རེ་དགོས་རེད་ལབ་ན། ད་ལྟ་Wohnsitzbestätigung ལབ་ནི་ཤོག་གུ་གཅིག་ཁྱེད་རང་དེ་ལ་བསྡད་ཀྱི་ཡོད་རེད་ལབ་ནི་ཡི་གེ་དེ་ལ། སྔོན་མ་ང་ཚོ་ཡི་གེ་དེ་ལེན་དུས་སྒོར་མོ་30་སྤྲད་ཡིན་རེད་བ། ཡི་གེ་གཅིག་ལ། ཤོག་གུ་གཅིག་ལ་ད། ཨ་ནི་ དེ་ཡང་ད་ཁ་སང་གི་ཕལ་ཆེར་ཡི་གེ་འདི་ལེན་མེད་ས་རེད། ཤོག་གུ་འདི་ང་ལ་མི་འདུག་སྔོན་མ་ད་ལྟ་ཡང་ང་ཚོ་འདི་ལེན་དུས་ཙམ་པ་ནས་ཤོག་གུ་འདི་ངས་བྱས་བཞག་ར། སྔོན་མ་གི་ཡི་གེ་འདི་འདི་ལ་མི་ཏིས་ལྟ་ཡིན་པ། ད་འདི་སོ་སོ་འདོད་པ་རེད་ར། Wohnsitzbestätigung འདི་གཏན་འཇགས་བྱས་ནས་ལེན་གྱི་ཡིན་པས་ལེན་གྱི་མེད་པས་ར་ལྟ་ཡ་རེད། ནང་ལ་ཡོད་ན་ཡག་ཤོས་རེད། འདི་བཏང་ཡ་རེད་ར། ཨ་ནི་དེ་འདྲ་རེད་ཤག་ད་ངེད་ཀྱིས་དང་པོ་ཁྱུག་ཙམ་ཅིག་དེ་བཀག་བྱས་ནས་ངེད་ཀྱིས་ཀེམ་ར་དེ་ཕར་ཚུར་བཞག་ཡོད་དེ་ཧ་གོ་མི་འདུག་ཨ། དེ་ཉིན་ནས་དེ་ཅར་ཇི་བཟོ་རོགས་རོགས་ཕྱིན་བསྡད་ཤག་ད་ང་དེ་ཚེས་གཅིག་གཉིས་ད་ལྟ་ཞུ་ཡས་དེ་བ་དེ་ནས་ལྷག་མ་གཅིག་གཉིས་ཞེ་དྲག་མེད་རེད་བ། ཐོན་དུས་བྱོས། ཨ་ཚུ་དེ་བ་ཚེར་མ་ཡི་འདུག་ད་དེ་འདྲ་བསྡད་དེ་ར་གྲང་མོ་འདྲ་ཞིག་ཆགས་སོང་། ཡ་ད་ད་གིན་ངེད་ཀྱི་ Beglaubigungamt ད་དེ་འདྲའི་ཡི་གེ་ཅིག་ད་ངས་ད་ལྟ་ཞུས་ཚར་རྒྱུ་འབྱོར་བ། འདི་ད་འདི་འདྲ་པོ་རེད་འདུག་བ། Beglaubigungamt འདི་དོན་དག་འདི་ད་འདི་ Echtheit ལབ་ན་ད་འདི་རྫུན་མ་མ་རེད་ལབ་ཡ་ཅིག་མི་འདུག་དངོས་གནས་རེད་ལབ་ནི་འདི་རེད་ཤག་ར་བ། ཨ་ནི་ད་ད་ལྟ་བར་དུ་ཡི་གེ་ངས་སྐད་ཆ་ལབ་རྒྱུ་འབྱོར་བ། འོ་འདི་ཡི་གེ་འདི་ཚང་མ་འདུག་སེ་བྱས་ནི་ད་ང་ཚོ་འདྲ་པོ་ཡིན་ན་ PDF བཟོས། ཨ་ནི་ཡི་གེ་ད་ལྟ་ཨོ་རི་ཇི་ནལ་ཅིག་ཡོད་ར། ངོ་མ་ཡི་གེ་འདི་ཆ་ཚང་འདུག་སེ་བྱས་ནས་ཨ་ནི་བྱུང་ན་མ་རྒྱ་གར་ལ་བཏང་ན་ཡག་པོ་འདུག་ར་བ། རེ་ཇི་སི་ཊར་བྱས་ནས་བཏང་། ཨ་ནི་ངེད་ཀྱིས་ད་ལྟ་ད་དུས་སང་ཏིས་ད་འགྱུར་བ་འགྲོ་ཡོད་ར། ཡ་དུས་ཚོད་ཡི་གེ་མ་བཏང་བྱས་ནས་འགྲིག་པ་བྱས་ནས་ PDF བཟོས་ནས་བཏང་ཡིན་པ། ཨ་ནི་ཁོ་རང་ཚོས་མི་ནས་རེ་བ་རྒྱག་གི་འདུག་བྱུང་ན་འདི་ཡི་གེ་ཁོ་ར་བཏང་ཡོང་རོགས་བྱེད་ལབ་ཟེར་བ། ཨ་ནི་ཡ་ཕ་གིར་འགྲོ་དུས་ལག་པ་ལ་ཡི་གེ་འདྲ་ཅིག་འདྲ་ཅིག་འཁྱེར་ཡོད་ན་ཨོ་རི་ཇི་ནལ་ཡིན་ན་ཡག་ག་ཡོད་ས་རེད། ཡ་ད་ཁྱད་པར་ཡོད་མ་རེད། སོ་སོ་ལྟ་ཡ་ར། PDF དེ་གཉིས་གཅིག་བྱས་རེད། ཨ་ནི་ཡ། འདུག་སེ་ཕྱིན་ཚར་བ། ཨ་ནི་འདི་ཚང་མ་རྒྱ་གར་ལ་མར་བཏང་གི་རེད་བ། རྒྱ་གར་ལ་བཏང་། དེ་ནས་རྒྱ་གར་མེད་མཁན་གྱི་པྲོ་སེ་སི་དེ་ད་ང་དེ་ལ་གསལ་པོ་བྱས་ནས་ང་ལབ་ཐུབ་ས་མ་རེད། ག་ཅི་ལབ་ན་ཁྱོན་ནས་ཞུ་ཐུབ་ས་མ་རེད། མེད་མཁན་གྱི་པྲོ་སེ་སི་དེ་ཁོ་རང་ཚོ་འགྲོ་རྒྱུ་རེད། ང་ཧ་གོ་མ་རེད་བ། ང་ཚོའི་ལས་ཀ་དང་པོ་ལས་ཀ་སི་ཊེབ་དང་པོ་དེ་འདི་རེད་བ། ཨ་ནི་འདི་ཚར་སོང་ན་ཁོང་ཚོའི་མེ་ནས་ག་རེ་དགོས་ཡོད་མེད་དེ། ད་ངས་ད་གིན་ཕལ་ཆེར་འདི་ལབ་ཡོད་མ་རེད། ད་ལྟ་འདིར་བཞག་གལ་ཆེན་པོ་གཅིག་ག་རེ་འདུག་ལབ་ན། ད་སོ་སོའི་གི་ང་རང་ཚོ་ཉམས་མྱོང་འདྲ་པོ་བྱས་ན། ད་ཁྱེད་རང་ཚོ་མེ་ནས་ད་སྤུན་ཀྱག་ལེན་གྱི་རེད་བ། ཁོང་ཚོ་བྱུང་ན་མེ་ནས་རང་ནས་ད་ཟླ་བ་གསུམ་ཡིན་ནའི་རེད། གཅིག་ཡིན་ནའི་རེད། དེ་ག་ཚོད་བསྡད་ཡ་ར་འོང་དེའི་གི་རྩིས་གཞི་གི་ད་ལྟ། ད་དེ་ལ་ཡིན་ན་ཁ་རང་ཁ་སེ་ལབ་ཀྱི་རེད་བ། ཡང་ཁོ་རང་ཚོ་མི་སྒེར་ལ་འདུག་སེ་བྱས་ནས་ཊེ་རེ་ཝལ་ཨིན་ཤུ་རེན་སི་ལབ་ཀྱི་ཡོད་ན་ད་གང་ལབ་ཀྱི་ཡོད་ན་འོ་ཨིན་འདྲས་ཅིག་མེ་རང་རང་ནས་བཟོས་ན་ཏེས་ཁྱད་འདུག་མེ་ནས་བཟོས་ན་ཡག་ག་འདུག་ཞུ་ཡ་ཡིན་ར། སྔོན་མ་ང་ཚོ་དེ་ལ་བཟོས་བཟོས་མྱོང་། གང་དཀའ་ངལ་རེད་འདུག་ལབ་ན་དེ་ལས་ད་ང་ཚོ་བཟོ་གི་རེད་བ། ཟླ་བ་གཅིག་ཡིན་ནའི་རེད། གཉིས་ཡིན་ནའི་རེད། ཟླ་བ་གཅིག་ཡིན་ལབ་ན་ཟླ་བ་གཅིག་ག་ཅིག་སྤྲད་ཡ་མི་འདུག་བསམ་སོང་། ད་སྔོན་མ་ད་ང་དྲན་གྱི་འདུག་ང་ཚོ་སྙིང་རྗེ་ཨ་མ་ལ་དེ་འདྲ་ཞིག་བཟོས་མྱོང་ར་བ། ཟླ་བ་གཅིག་ཡིན་ནའི་རེད། ཟླ་བ་གསུམ་ག་ཅིག་པེ་ཤག་སྤྲད་དགོས་ཡོད་བསམ་སོང་། ད་དེ་ང་རང་དེ་ལོ་མང་པོ་སྔོན་སྐད་ཆ་རེད་ར། ཨ་ནི་གལ་སྲིད་མི་དེ་ལ་ད་བི་ཟ་མ་རག་པ་ཡིན་ན་པེ་ཤག་དེ་ཚུར་སློག་གི་མི་འདུག་དེ་རང་རེད་ཤག་ར། སྤྲད་ཚར་ན་སྤྲད་ཚར་ཤག་ཉམས་མྱོང་དེ་སྔོན་མ་སྐད་ཆ་རེད་ད་ར། ད་རིང་འདི་ཁོ་རང་ཚོ་ཁྲལ་དེ་མེ་ནས་རྒྱག་རྒྱུ་རེད། རྒྱ་བུ་མོ་མེ་ནས་བཟོས་རེད་ར། ཨ་ནི་ཡོང་ད་དེ་ཁོང་ཚོའི་ཤོག་གུ་འདི་ང་ཚོའི་ཡི་གེ་འདི་ཁོང་ཚོའི་ལག་པ་ལ་རག་སོང་ན་ཁོ་རང་ཚོ་མེ་གེ་གི་པྲོ་སེ་སི་འདི་ད་ལས་ཁུངས་འགྲོ་དགོས་རེད། གང་བྱེད་དགོས་རེད། ལས་ཀའི་ཤོག་གུ་ད་ཚང་མ་འདི་འདྲ་པོ་འདྲ་པོ་ཡིན་ས་རེད་དེ། ཨ་ནི་འདིའི་ཤོག་གུ་འདི་ཚང་མ་ཁྱེར་ང་ཚོའི་གི་ཡི་གེ་འདི་ཁྱེར་བྱས་ནས་ཁོང་ཚོ་ད་ལྡི་ལི་འགྲོ་གི་རེད། སྦེང་ལོར་འགྲོ་གི་རེད། ཕ་གིར་འགྲོ་ས་འབྱོར་ར། སུད་སི་གི་འོ་འདི་ལ་ཁོང་ཚོ་འགྲོ་གི་ར། ཁོང་ཚོའི་ལས་ཀ་དེ་བྱེད་ཚར་སོང་ན་མ་གིར་འགྲོ་སོང་ན་ང་ཚོ་ལ་མགྱོགས་པོ་ཨི་མེལ་ཅིག་སླེབས་ཀྱི་འདུག་ང་རང་ཚོ་ལ་ད་ངས་དྲན་པ་དཔེ་གསལ་པོ་བསྡད་ཤག་མེལ་ཅིག་སླེབས་སོང་ར། མེལ་དེ་སླེབས་དུས་མེལ་དེ་ནང་ག་རེ་འདུག་ལབ་ན། མེལ་དེ་འདིར་ཤག་ད་ལྟ། ཡ། དེ་སླེབས་སོང་ར། ད་མེལ་དེ་སླེབས་དུས་ཡི་གེ་ཨེ་འདྲ་ཅིག་ཡི་གེ་འདི་ག་རེ་སླེབས་འདུག་མེལ་ནང་དེ་སོ་སོས་མར་འདི་བྱེད་ར། པི་རིན་ཊ་ཨའུཊ་བྱེད་ར། Verpflichtungserklärung ལབ་ནས་འདི་ཕོམ་ཤོག་ཅིག་སླེབས་འདུག་ར། ཕོམ་ཤོག་དེ་ནས་འདི་སྒང་གི་ཁག་ཅིག་དེ་ཁོང་ཚོས་མེ་ནས་ཁོ་རང་ཚོའི་གི་ལས་ཀ་བྱེད་ས་མེ་ནས་ལས་ཁུངས་ནས་བརྒྱངས་ཚར་ཤག Migrationsbehörde ཟེར་བ། Grenzposten ཟེར་ཅིག་སུད་སི་གི་དེ་རེད་ཤག་ར། Vertretung ཡོད་ར་མ་གི་ལ། འོ་འདི་ཕྱེད་ཀ་འདི་ཁོ་རང་ཚོའི་མ་གི་ད་མི་དེའི་མིང་བྱས་སྐྱེས་ཚེས་འདུག་སེ་བརྒྱངས་ཤག་འདིའི་བར་ལྷག་མ་འདི་ང་རང་ཚོ་ད་དེ་སོ་སོའི་གི་ད་ཨིན་ཝའིཊ་བྱེད་མཁན་མི་ཆོག་ར། འོ་འདི་གི་རྒྱག་ཡས་རེད་ཤག་ད་འདི་ག་རེ་འདུག་ལབ་ན། འདི་ག་རེ་འདུག་ལབ་ན་ད་དེ་དྲང་ངེས་འདྲ་བོ་ཞིག་དྲང་ཆོག་ཆོག་འདྲ་བོ་ཞིག་རེད་ད། Aufenthalt geplant von ད་དེ་ནས་མར་དེ་བྲིས་རོགས་ཡ། ཏ་རིག་དེ་ཏག་ཏག་ཅིག་འོ་ དགོངས་དག་འདི་གང་ཡི་གེ་འདི་འདི་རེད་ཤག་ག་རན་ཊི་འདྲ་པོ་ཅིག་ད་མི་འདི་ད་མི་འདི་རེད་བ། ང་ཚོས་ཀྱི་དེ་ལ་སླེབས་སོང་ན་ད། ན་ཚ་བྱུང་ནའི་རེད། ད་ག་རེ་བྱུང་ནའི་འགན་འདི་ང་ཚོ་ལ་ཡོད་ལབ་ཡ་ཅིག་འདུག་ང་ཚོས་འགན་འཁྱེར་གྱི་ཡིན་ལབ་ནས། འོ་འདི་འདྲའི་འདྲ་པོ་ཅིག་རེད་ཤག་ཟེར་བ། ཨ་ནི་འདི་ཡི་གེ་འདི་སོ་སོས་རྒྱག་ཡས་འདི་ད་འདི་རེད་ཤག་གལ་ཆེ་ཤོས་འདི་ང་ཚོའི་གི་ཉམས་མྱོང་ལབ་དགོས་རེད། ད་བསམ་བློ་འདྲ་པོ་འདི་Aufenthalt geplant von ལབ་རེད་བ། ད་དེ་ལ་ཉི་མ་ག་ཚོད་བསྡད་ཀྱི་རེད། ཉི་མ་ག་ཚོད་ནས་འགོ་ཚུགས་ནས་ལབ་ན་ད་ཏ་རིག་འདི་ང་ཚོས་བྲིས་ཀྱི་རེད་བ། ཏ་རིག་10་ཡིན་ན་10། 10་ནས་བྱས་ནས་ཟླ་བ་ད་དཔེ་བཞག་ན་སྤྱི་ཟླ་5་པ་ནས་བྱས་ནས་སྤྱི་ཟླ་8་པ་བར་དུ་ལབ་པ་ཆ་བཞག་ཞུ་ར། ད་ཏ་རིག་འདི་ད་ཚེས་གྲངས་ད་ཚེས་བརྗོད་ར། ད་ཉི་མ་ད་ཏ་རིག་ཏག་ཏག་བྲིས་ར། འོ་འདི་ཨ་ནི་ད་འདི་བྲིས་རྒྱུ་འདི་དེ་རང་རེད་ཤག་དེ་རང་སྒང་ལ་རེད་ཤག་ར། ད་དཔེ་བཞག་ན་མི་ནས་མི་གིས་ང་ཟླ་བ་3་འདི་འདྲ་བསྡད་ཀྱི་མེད། ཟླ་བ་1་བསྡད་ཀྱི་ལབ་ར་ད། ཨོ་ཁེ། བི་ས་སྤྲད་ཡ་ཁོང་ཚོས་ཀྱི་ཟླ་བ་3་གྱི་བི་ས་སྤྲད་ཀྱི་འདུག་ཨ། ཡིན་ནའི་བི་ས་གི་ཁོང་ཚོས་ཀྱི་སི་ཊེམ་འདྲ་པོ་ཅིག་ད་ཡོད་ར། འདི་ལ་ཁོང་ཚོས་གང་བྲིས་ཀྱི་འདུག་ལབ་ན་ཏག་ཏག་ཏ་རིག་འདི་དེ་ལ་ག་རེ་འཁོད་འདུག་འོ་དེ་རང་རེད་ཤག་ར། འདི་ཕྱིན་དང་པོ་ནས་ཟླ་བ་3་ཡིན་ན་3་བྲིས། གཅིག་ཡིན་ན་གཅིག་གསལ་པོ་མ་བྱས་ན་འོ་ད་ཡང་ཕང་ཡས་བྱོས་པ་ཡ། འོ་འདི་རེད་ཤག་ཨ་ནི་འོ་ཡི་གེ་འདི་ཀྱང་ཨ་ནི་ཡང་ཡི་གེ་འདི་འཁྱེར་ནས་རེད་བ། ད་ཐེངས་མ་གཉིས་པ་འདྲ་པོ་ཅིག་ང་ཚོས་དེ་ཡང་གེ་མན་དེ་དེར་འགྲོ་དགོས་རེད་ད་རེད་བ། ཐེངས་མ་གཉིས་པ། ཡི་གེ་འདི་སླེབས་དུས་ཡང་ཞེད་སྣང་དེ་འདྲ་བྱེད་དགོས་ཡ་དེ་འདྲ་མ་རེད་ཤག་ར། སྔོན་མ་དང་པོ་ཡི་གེ་འདི་ཧོབ་ག་ལེར་ཨོ་ད་གང་བྱས་ན་རག་ཡིན་ས་མ་རེད་བསམ་ཞེ་རུ་ཆི་ལེགས་འདུག་ཨ་འདྲ་མ་རེད་ཤག་ཕོམ་ཤོག་འདི་ཀྱང་ཨ་ནི་གེ་མན་དེ་ལ་ད་ཐེངས་མ་གཉིས་པ་དེ་འགྲོ་རེད། ཐེངས་མ་གཉིས་པ་དེ་འགྲོ་དུས་ད་ང་ཚོ་ཕོམ་ཤོག་རྒྱང་སྐྱོད་དེ་འཁྱེར་འགྲོ་རོ། དེ་བ་དེ་ཨེམ་ཧྥང་དེ་རང་ལ་འགྲོ་ཡ་རེད་ཤག་ཤོག་གུ་འདི་བསྟན་རོ། ཨ་ནི་ཁོང་ཚོས་ཀྱིས་ལྟ་གི་འདུག་ཨ་ནི་འདི་ལ་སྒོར་མོ་ག་ཚོད་གནས་ཀྱི་འདུག་ལབ་ན་སྒོར་མོ་60་གནས་ཀྱི་འདུག་རོ། ཨ་ནི་ཁོང་ཚོས་འདི་ལབ་ཀྱི་འདུག་གལ་སྲིད་ཁྱེད་རང་ཡི་དེ་ཛ་དྲག་དེ་འདྲ་ཡིན་པ་ཡིན་ན་ཨེགས་པི་རེས་ག་ཅིག་བྱས་ཡོད་རེད། གོང་སྒོར་མོ་100་ཚ་ཟེར་ན་100་ཡིན་ན་ད་ཅིག་ལབ་སོང་ང་བརྗེད་ཤག་རོ། གོང་དེ་མང་ང་སྤྲད་འོར་ཤག་ཨ་ནི་ཨེགས་པི་རེས་བྱེད་ཀྱི་རེད་ལབ་སོང་ར། ཨ་ནི་ཡིན་ནའི་ང་ཚོ་ནོར་མལ་དེ་ད་བྱེད་བཅུག་ཡོད་ར། པྲོ་སེ་སི་བྲེལ་བ་མེད་དུས་སྒོར་མོ་60་སྤྲད་རེད། ཨ་ནི་ག་རེ་ལབ་ན་ཁོང་ཚོས་ཀྱིས་ག་རེ་བྱེད་ཀྱི་འདུག་ང་ཚོ་གང་བྱེད་དགོས་མ་རེད་ཤག་ཤོག་གུ་དེ་ཁོང་ཚོས་ཀྱིས་ཁོ་རང་ཚོ་དེ་ནས་མར་བཏང་གི་འདུག་མི་སྒེར་ལ། པྲོ་སེ་སི་དེ་ཁོ་རང་ཚོ་བྱེད་ཀྱི་འདུག་ར། ང་ཚོ་གང་བྱེད་དགོས་མི་འདུག་ཞུ་ཡ་ཡིན། འོ་དེ་འདྲས་རེད་ཤག་ཨ་ནི་ད་གཞུག་ཤོས་གཅིག་ག་རེ་འདུག་ལབ་ན། ག་རེ་ལབ་ཀྱི་འདུག་ལབ་ན་ད་འདིའི་སྔོན་ན་ང་ཚོའི་ཨའི་ཌི་ཀོ་པི་ད་ཚང་མ་བཏང་ཚར་བ། ང་ཚོའི་གི་སི་པོན་སར་ཤིབ་ཀྱི་ཡི་གེ་ད་ཚང་མ་བྱེད་ཚར་བ། ཡག་པོ་གང་འདུག་ལབ་ན་ཁོང་ཚོས་དེ་ད་འདོད་ཀྱི་ད་པ་ལ་སི་འདྲ་པོ་ལབ་ར། བྱུང་ན་ད་འདོད་ཀྱི་སོ་སོའི་གི་ད་ཀར་ལའི་སེན་སི་ལབ་ར། ཕར་ཨའུ་སི་ཝའི་སི། ཨ་ནི་དེ་ད་འདོད་དེ་མིན་པ་ད་ལྟ་སོ་སོ་ད་སོ་སོ་ཁང་པ་ཉོ་རྒྱུ་དེ་འདྲ་ཡིན་ན་ཨའི་གིན་ཏུམ་གི་དེ་ཡོད་ར། ཡིག་ཆ་འོ་འདི་འདྲས་ཅིག་མ་བཏང་། འོ་འདི་འདྲས་བྱས་ན་ཨ་ནི་ཏེས་ཅིག་ད་ང་ཚོའི་པྲོ་སེ་སི་དེ་འདྲས་འགྲོ་རེད་ཞུ་ཡ་ཡིན་ར། ངས་ལས་མེད་པའི་རེ་བ་ཡོད། ད་འདུག་སེ་བྱས་ན་ད་ངེད་ཀྱི་ང་ཚོའི་ཁ་ཆེ་དེ་སྤྱི་ཟླ་དང་པོ་12་དང་པོའི་ནང་བྱེད་རྒྱུ་ར། དེ་གསར་ཤོས་འདྲ་པོ་དེ་དེ་རེད། ཨབ་ཌེ་ཊི་འདྲ་པོ་དེ་ར། ཨ་ནི་ད་དེ་ཡང་ང་རང་མཁྱེན་མདོག་ཁ་པོ་དེ་འདྲ་བྱེད་པ་དེ་འདྲ་ཅི་ཡང་མེད། ད་དངོས་གནས་སྙིང་གི་རུས་པའི་གཏིང་ནས་ད་དངོས་གནས་ཀྱི་མི་གཞན་དག་ལ་ཕན་ན་རང་བསམ་ནས་འདུག་སེ་བྱས་ནས་ངེད་ཀྱིས་དེ་ཨ་ནི་བརྙན་ཐུང་འདི་བཟོ་གི་ཡོད་ཟེར་བ། ཨ་ནི་དེ་གཅིག་ཞུ་ན་བསམ། ད་ལྟ་དེ་ངེད་ལ་པེ་ཤག་ཅིག་སྐོར་སྐད་བཤད་སོང་། 20000 3000་སྒང་ལ་རྒྱག་ཡས་དེ། འོ་འདི་ཡང་ད་བར་དུ་ང་ནི་20000་ད་ག་སེ་བྲིས་བཞག་གི་ཡོད་ར་ཡ། ད་ལྟ་བར་དུ་ཨེ་འདྲའི་པུ་རུཕ་དེ་འདྲ་བསྟན་དགོས་ཁེལ་མ་སོང་། ཡིན་ནའི་སོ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 འི་འགན་རེད། སོ་སོའི་ཕེ་རང་ཏུ་བོར་ཏུང་རེད། སོ་སོ་ལྟ་ཡ་རེད་ར། ཨ་ནི་ཨ་ད་འདི་ད་གིན་ཡི་གེ་གཅིག་དེ་ལབ་སོང་། ཕེར་ཕི་ལིག་ཏུང་སི་ཨེར་ཁླེ་རུང་ལབ་ཡ་དེ། འོ་འདི་ལ་ཁོང་ཚོས་འདི་བ་འདི་ལ་ངེད་ཀྱིས་ཞིབ་ཚགས་བྱས་ནས་ཀློག་པ་ཡིན་ན། Erklärung der Garanten ལབ་ར། ད་འདི། Ich verpflichte mich ལབ་ར། ད་ང་འགན་འཁྱེར་གྱི་ཡིན་ལབ་ར། འདུག་སེ་བྱས་ནས་ཨ་ནི་ད་གོང་ཚད་པེ་ཤག་འགྲོ་བའི་ཚད་དེ་30000་གི་ཨ་ནི་སུད་སི་ཕ་རེང་གི་དེ་འདྲས་ཅིག་གི་ཨ་ནི་ང་ཚོས་ཀྱི་ད་མི་དེ་ལ་ད་ན་ཚ་བརྡབ་ཆག་ཕར་ལོག་འགྲོ་ཡ། ཨ་ནི་ད་འགྲོ་སོང་ད་མི་དེ་གི་དེ་ལེན་རྒྱུ་འགན་དེ་ད་སོ་སོ་ལ་ཡོད་པའི་སྐད་ཆ་རེད། ད་སྐད་ཆ་རེད་ར། ཉུང་ས་ལ་ད་30000་གི་དེ་འདྲས་ཡོད་ལ། ད་ས་ཡི་འགྲོ་རྒྱབ་དེ་འདྲས་བྱེད་རྒྱུ་རེད་ར། ད་འོ་དེ་འདྲས་རེད་ཤག་ཨ་ནི་གལ་སྲིད་ཡང་ངེད་ཀྱི་འདི་ནང་ལ་ཁྱེད་རང་ཚོ་ཧ་གོ་གི་ཡོད་པ་བྱས་དེ་འདྲས་གསར་པ་དེ་འདྲས་ཡོད་ན་ནི་ལབ་རོགས་གྱིས་ར། ད་འདི་ཕན་ཐོགས་བྱུང་ཡ་སྐད་ཆ་རེད་མ་རེད། འོ་དེ་འདྲས་རེད་ཤག་ཞུ་ཡ་ཡིན། ད་དེ་ནས་ཏེས་ནི་སོ་སོ་སོ་ལག་འགྲོ་བ་རེད་ཤག་ཁ་ཤས་ནི་ཐེངས་མ་ཁ་ཤས་སླེབས་ཚར་ཡོད་ནའི་གི་བི་ས་རག་གི་མི་འདུག་ཁ་ཤས་ལ་ནི་ཡིག་ཆ་ཞེ་པོ་དེ་འདྲས་བེང་གི་ཡི་གེ་དེ་འདྲས་ཞེ་པོ་དེ་འདྲས་སྟོན་ཡ་དེ་འདྲས་གང་ཡང་མེད་ནའི་ཡི་གེ་རག་གི་འདུག་བི་ས་རག་གི་འདུག་ ཁ་ཤས་ལ་ཡང་ད་དེ་འདྲ་རེད་ཤག་སོ་སོ་སོ་གི་དེ་ལག་འགྲོ་བ་རེད་ཤག་ཨ་ནི་གལ་སྲིད་དྲི་བ་དེ་འདྲ་ཡོད་ན་ཨ་ནི་ཡང་ང་རང་མགོ་ཚོས་ཡ་དེ་འདྲ་ཡོད་ན་ངས་ལན་རྒྱག་ཆོག་ཞུ་ཡ་ཡིན། ལགས་སོ། ཨ་ནི་ད་ང་འདུག་སེ་ཕྱིན་དེ་ནས་མར་ཁ་སང་ལོག་འགྲོ་ཡ་ཡིན། ཆུ་ཚོད་4་པ་ཟིན་ཤག་ཨ་ནི་ཉི་མ་ཡལ་ར་དཔེ་གྲང་མོ་ཆགས་སོང་། ད་ལྟ་ངེད་ཀྱི་དེ་སི་པོན་སར་ཤིབ་ཀྱི་ཤོག་གུ་སྟོང་པ་ཞིག་བསྟན་སོང་། འདི་ཉི་མ་ཉི་མ་ནས་ཀྱི་ཤོག་གུ་འདི་འདྲ་རེད། ང་ཚོ་ཐེངས་མ་དང་པོ་དེ་ངའི་སྙིང་རྗེ་ཨ་མ་གྲོངས་ངེས་དང་ཨ་ཅག་ཁོང་ཚོ་ཐེངས་མ་དང་པོ་དེ་ལེན་དུས་ཤོག་གུ་འདི་རེད། དེ་ལ་ལྟ་ནས་ད་ད་ལྟ་བར་དུ་དེ་འདྲ་བྱེད་དགོས་རེད། ང་ཤོག་གུ་འདི་ག་ནས་རག་རེད་ལབ་ན་ང་ཚོ་ཉི་མ་སྤུན་ཀྱག་ཅིག་གིས་སྤྲད་ཟེར་བ། ད་གལ་སྲིད་ཤོག་གུ་འདི་ང་ལ་སྤྲད་ད་ལབ་ན་ང་ལ་སྤྲད་ལབ་ན་སྤྲད་ཡ་དེ་འདྲ་ཁོང་ཚོ་སུ་འདི་བ་ཉེ་འགྲམ་དེ་འདྲ་ཡིན་ན་ཅིག་སྤྲད་ན། པི་རིན་ཊ་ཨའུཊ་བྱས་སྤྲད་ན་འགྲིག་གོ་ར། ཨེ་འདྲ་རེད་ཤག་ཨ་ནི་ད་དུས་སང་མང་ཆེ།